བཀྲ་ཤིས་བདེ་ལེགས། Welcome to our channel. ད་འདི་གི་དུས་ཚོད་འདི་དང་གོ་སྐབས་འདི་ཟིན་བྱས་ཨ་ནི་ཁ་སང་གི་ངེད་ཀྱི་འོག་འདི་ལ་མི་གཅིག་གིས་ཡི་གེ་ཞིག་བྲིས་ཤག་རོ། དེ་དུས་ངས་ད་བུ་དེ་ཚོ་སྡུག་པའི་སྡུག་རུས་ཞེ་པོ་ཅིག་བཤད་ཡིན་པ། བུ་སྡུག་པའི་སྡུག་རུས་བཤད་དུས་ག་ན་སྙིང་རྗེ། དེ་མི་གཅིག་གིས་སྙིང་རྗེ་ཅོ་ལ་ད། བུ་མོ་ཡིན་ནི་སྡུག་ཅག་དེ་འདྲ་ཡོད་ད། བུ་གཅིག་པོ་སྡུག་ཅག་མ་རེད་ད་ཟེར་ནས་སྙིང་རྗེ། ད་འདི་ཞུ་བྱ་ད་དེ་རེད་དངོས་གནས་རེད་ད། ད་འོ་དེ་བྱས་ཙང་ད་ངས་ད་རེས་ཁྱེད་རང་ཚོ་ལ་ཡ་སྐད་ཆ་མེད་པ་བྱས་ངས་གཏམ་བརྗོད་ཆུང་ཆུང་ཞིག་ཁ་ཐུག་བཟོས་བྱས་བུ་མོ་དེ་ཚོ་གང་སྡུག་ཅག་ཡོད་མེད་ཀྱི་ཡང་། གཏམ་བརྗོད་ཆུང་ཆུང་ཞིག་ཁྱེད་རང་ཚོ་ལ་ཡ་བྱེད་འབུལ་ཞུ་ཡི་བྱས་ཙང་རྣམ་པ་ཚོ་ནི་སྤྲོ་བའི་མེད། ད་ང་འདུག་སེ་བྱས་དཔེ་གོ་དེ་ཡ་སྐད་སྐོར་ད་གཅིག་སོང་། གཅིག་གཉིས་གསུམ། ཨ་ཡོ། ཁྱེད་ཚ་ལ། ང་ཚོའི་སློབ་གྲྭའི་ནང་ལ་བུ་མོ་འདི་འདྲའི་སྙིང་རྗེ་མོ་འདི་ཡོད་རེད། ང་ཉིན་མོ་རྟག་པར་རེད་ཤི། མོ་རང་ལ་ཡ་དགའ་དགོས་ཡ་རྒྱུ་མཚན་ག་རེ། ད་ང་མོ་རང་ལ་ཡ་དགའ་གི་འདུག་ཟེར་ནས་ཅིག་ལབ་ཡིན་པ་ཡིན་ན། མོ་རང་གིས་ཡ་བྱེད་ཀྱི་ཡོད་ན། ད་མོ་རང་མཉམ་དུ་མི་ཚེ་སྐྱེལ་མ་ཐུབ་པ་ཡིན་པ་ཡིན་ན་དངོས་གནས་མི་ལུས་ལེན་ནས་གོས་སྐོར་ཆོད་མ་སོང་། ང་ཆུང་ཆུང་སྒང་ནས་མོ་རང་ལ་རྒྱའུ་དགའ་གི། མོ་རང་ལ་དགའ་བས་མ་ཚད་གོ་དུ་མོ་རང་ལ་ཡ་དགའ་གི་འདུག་ལབ་ཡ་ཆོག་ར་ང་དཀའ་ལས་རྒྱའུ་འདུག་ག་རེ་བྱས་ན་མོ་རང་སྙིང་རྗེ་དྲགས་རྗེས། ང་གཅིག་པོ་མ་རེད། ང་ཚོའི་ཁྱིམ་ཚང་སྤུ་གུ་ཚང་མ་མོ་རང་ལ་ཡ་དགའ་གི་ཡོད་རེད། ད་ག་འདྲ་བྱེད་དགོས་རེད། ད་ང་ག་རེ་བྱེད་ནས་མ་བྱེད་ནས་མོ་རང་ངའི་མི་ཚེ་ནང་མ་རག་པ་ཡིན་ན་དཀོན་མཆོག་གསུམ་ཟས་པའི་ལྟོ་ལ་བཅུད་མི་འདུག་ཉལ་བའི་གཉིད་ལ་ཡ་བཅུད་མི་འདུག་བྱས་ཙང་ང་མོ་རང་རང་མཉམ་དུ་མི་ཚེ་སྐྱེལ་གི་འདོད་པ་ཤུགས་ཆེན་པོ་ཞིག་འདུག་རྣམ་རྒྱལ་བླ་མ་དཀོན་མཆོག་ངས་ད་རེས་མོ་རང་ལ་ཡ་ང་རང་ལ་དགའ་གི་འདུག་ལབ་ཡ་ཡི་གེ་འདི་བྲིས་ཡིན། གལ་སྲིད་འདི་མོ་རང་གི་ཅོག་ཙེ་ནས་ཡར་བཏོན་ཅིང་མོ་རང་གིས་ང་ལ་དགའ་གི་འདུག་ལབ་ནས་མ་ཤི་བར་དུ་མོ་རང་མཉམ་དུ་ཚེ་གཅིག་ལུས་གཅིག་ལ་ཡ་མི་ཚེ་སྐྱེལ་གི་འདོད་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། བྱས་ཙང་རྣམ་རྒྱལ་བླ་མ་དཀོན་མཆོག་གིས་དོ་ཉིད་ང་ལ་ཡ་གཟིགས་བྱས་ད་རེས་མི་ཚེ་ནང་རླུང་རྟ་གཅིག་རྒྱུག་བྱས་མོ་རང་མཉམ་དུ་ང་ཆང་ས་རྒྱབ་ཡ་དང་མི་ཚེ་སྐྱེལ་ཡ་བྱུང་བ་ཡིན་ན་དཀོན་མཆོག་མི་ལུས་རིན་ཆེན་ཐོབ་ནས་གོ་ཡ་ཆོད་སོང་། ངའི་གྲོགས་པོ་ཁ་ཤས་ལ་འདུག་ཁྱེད་རའི་སྨད་གོ་མིག་ལ་ཡ་ཐ་ལ་ཤོར་ཡོད་རེད་ཟེར། ཁྱེད་རའི་མོ་མ་ཤི་མཐོང་མི་འདུག་མིག་ཞར་ཡིན་ནའི་རེད། ཨམ་ཅོག་འོན་པོ་ཡིན་ནའི་མོ་རང་མ་ཤི་མཐོང་གི་མི་འདུག་15འི་ཟླ་བའི་སྲས་མོ་ལབ་ནའི་མོ་རང་རེད་ཤག་ཆུའི་ཀླུ་མོ་ལབ་ནའི་མོ་རང་ཤག་ལྷ་རྒྱལ་ཆེན་ཚངས་པའི་བུ་མོ་ལབ་ནའི་མོ་རང་རེད་ཤག་གང་ལྟར་ང་མོ་རང་མཉམ་དུ་མི་ཚེ་སྐྱེལ་ཡ་མ་རག་ན་དཀོན་མཆོག་གསར་བ་དང་། གསར་དར་ག་ར་སོ་ར་ལ་ཞུ་བ་འོང་དེ་ཆགས་འགྲོ་གི། རྣམ་པ་ཚོ་ང་མོ་རང་དེ་འདྲས་དགའ་གི་འདུག་མཐའ་མ་དེ་ལ་ཡ་ངས་མོ་རང་རྐུབ་ལ་ཡ་གཅིག་རྒྱུག་ཏུ་མ་རྒྱུག་རྒྱུག་ནས་ཁྱི་སྨྱོན་པ་ལ་ཞིག་རྒྱུག་བྱས་མཐའ་མ་ཐག་ཆོད་མོ་རང་དང་ང་གཉིས་ཆང་ས་རྒྱབ་ཐུབ་བྱུང་སོང་རེད་བ། ཡང་ཡིན་ནའི་མོ་རང་པཱ་ལགས་དེ་ཏོག་ཙམ་ལྟ་བ་མཁྲེགས་དྲགས་བྱས་མོ་རང་ང་ཡ་དེ་མེད་ས། དེ་ནས་ངས་པཱ་ལགས་ལ་ཡ་སྐད་ཆ་ག་རེ་བཤད་རེད། པཱ་ལགས། བཀྲ་ཤིས་བདེ་ལེགས། བུ་རང་ག་ནས་རེད། ཐུགས་མཉེས་ཞེ་པོ་ཞིག་འདུག་མགོ་ལོག་ཐོག་ལ་ཁྱིམ་ནས་མ་རེད་པས། སྙེ་མོ། མ་རེད་པཱ་ལགས། ཁྱེད་རང་གིས་འཁྲུག་བཞག་ང་མགོ་ལོག་ཐོག་བརྒྱབ་ནས་རྩ་བ་ཉིད་ནས་མི་འདུག་པཱ་ལགས། པཱ་ལགས་ང་ད་རེས་ཆེད་མངགས་པཱ་ལགས་ཁྱེད་རང་བུ་མོ་མཉམ་དུ་གཉེན་སྒྲིག་ཡ་ཆེད་དུ་བློ་ཁོག་ཆེན་པོའི་ངང་ནས་པཱ་ལགས་ཁྱེད་རང་རྩར་འདུག་སེ་བཅར་བྱས་བུ་མོ་ང་ཡ་བལྟས་དང་ལབ་པ་ལེན་ད། ཨོ་ཙི་བུ། དེང་སང་མི་དེ་ཚོ་ལ་ཡ་དངོས་གནས། སྒུལ་ཤུགས་བཅོས་མི་འདུག་ཨ། བུ་མོ་ཁ་ཐུག་སྐོར་བལྟས་དང་ལབ་པས་དེ་ཅ་ལག་རང་ནས་ཡིན་གྱི་མ་རེད། དིང་རིའི་རྩམ་པ་རང་ནས་ཡིན་གྱི་མ་རེད། པཱ་ལགས། ཁྱེད་རང་བུ་མོ་ལ་ཡ་ངས་ག་ཚད་ག་མེད་སློབ་གྲྭ་ལ་ཡ་རྒྱ་གྲགས་བོད་གྲགས་རེད་པཱ་ལགས། བྱས་ཙང་པཱ་ལགས་ཁྱེད་རང་བུ་མོ་ང་ལ་ཡ་བལྟས་པ་ཡིན་པ་ཡིན་ན། པཱ་ལགས་ཁྱེད་རང་གི་ཡ་ཞབས་ཕྱི་ཞུ་མཁན་ཡག་ཤོས་ལབ་ནི་རེད། ཨ་ཡོད་ནང་གི་ད་ཡོད། ད་ཡོད་ནང་གི་སི་རི། སི་རི་ནང་དགོང་མོ་མ་ན་ནས་སྤུ་སྟོན་མགྱོགས་ཀྱི་བུ་ང་འདྲ་བོ་འདི་པཱ་ལགས་ཁྱེད་རང་ཚོ་ཁྱིམ་ཚང་ལ་ཡ་སླེབས་པ་ཡིན་ན། པཱ་ལགས་ཁྱེད་རང་མི་ཚེ་སྐྱིད་པོ་ཡོང་བས་མ་ཚད། ཁྱེད་རང་ཚོའི་གཞིས་ཆགས་ཁོ་ར་འགྱུར་བ་འགྲོ་གི་རེད་ད་པཱ་ལགས། ཨོ་ཙི་བུ། ང་ཚོའི་གཞིས་ཆགས་འདི་འདྲའི་འགྱུར་བ་བཏང་ཐུབ་ཡ་ལ་ཡ་བུ་རང་ལ་ཡ། ཁྱད་ཆོས་འདྲ་བོ་དང་འཇོན་ཐང་ག་རེ་ཡོད་ཨ། པཱ་ལགས། ངས་འཛིན་གྲྭ་ས་ལེ་ན་18་འགྲིམས་ཚར་ཡིན་པཱ་ལགས། སློབ་གྲྭའི་སྐབས་ལ་ཡ་སློབ་སྦྱོང་ཐོག་ལ་ཡ་བཤད་དགོས་ཡ་མེད། རིགས་གཅིག་རྐང་འཛིན་ད་གསུམ་བཞི་བཅད་བཞག་ཡོད་ཨ། བྱས་ཙང་པཱ་ལགས། པཱ་ལགས་ཁྱེད་རང་བུ་མོ་ལ་ཡ་ངས་ཁ་ཐུག་དགའ་གི་འདུག་ཟེར་བྱས་སྔོན་མ་ལབ་དུས་མོ་རང་ང་དགའ་བྱས་བསྡད་དེ་ལབ་མ་ཐུབ་པ་བསྡད་དེ་ག་ཅི་ལབ་ན། མོ་རང་གིས་ངའི་ཅོག་ཙེ་ནང་ལོགས་ལབ་ལེབ་འདྲ་ཆོས་དངོས་སུ་མཐོང་བསྡད་རེད་པཱ་ལགས། འདི་ནས་གཅིག་དགོས་ཉེ་དེ་པཱ་ལགས་ཁྱེད་རང་བུ་མོ་རེད་ད་ཡ་བཤད་ག་བྱས་པས་མི་ཤེས། ཁྱོད་སྐད་ཆ་ཆོ་མེད་རྒྱུ་འདི་བཤད་མ་བསྡད་ཨ། ངའི་བུ་མོ་བུ་གང་བྱུང་མང་བྱུང་ལ་ཡ་ཡི་གེ་བཏང་ཉན་དེ་མ་རེད། ངའི་བུ་མོ་ཞོགས་ཀས་མར་ཆུ་ལེན་ག་འགྲོ་དུས་ནས་གྲོང་པའི་བུ་གང་ཚ་གིས་སྒེའུ་ཁུང་ནང་ནས་མར་བལྟས། བུ་མོས་ཆུ་ལེན་བྱས་ཧ་ཡང་འཁྲུད་བསྡད་དུས་ནས་གྲོང་པའི་བུ་གང་ཚ་གིས་ཐོག་ཁའི་རྩེ་ནས་བལྟས་ཏེ་བུ་མོ་དེ་འདྲའི་ཡིད་འཕྲོག་གོ་ཁྱོད་རང་ངའི་བུ་མོ་མིང་ཅན་མ་བཟོས་མི་ཤེས་འདྲ་མ་འདྲ་མ་ལབ་ཤེས་ང་ནག་འགྲོ་མི་འདུག་ཀྱེ། པཱ་ལགས། པཱ་ལགས་ཁྱེད་རང་ཆོ་མེད་རྒྱུ་འདི་མ་གསུང་གོ། སྔོན་མ་ང་སློབ་གྲྭ་ཡ་གཟུགས་པོ་འཁྲུ་དུས་གང་ནས་པཱ་ལགས། བུ་མོ་དེ་ཚོ་ཚང་མས་སྒེའུ་ཁུང་ནང་ནས་འཚང་ཁ་བྱས་ཏེ་པཱ་ལགས་ཁྱེད་རང་བུ་མོས་གཟབ་གཟབ་མ་བྱས་སྒེའུ་ཁུང་བར་དུ་ལྕགས་རའི་བར་དུ་ནས་མར་མཆིང་བུ་བཀྱག་ཐུབ་ཡར་སྟོན་མ་ཐུབ་ལྷག་ད་དེ་ནས་ངས་མོ་རང་ཟིན་མི་ཡིན་པ། མོ་རང་ལྷག་བསྡད་ཤག་ཟིན་མི། དེ་ནས་ངས་མགོ་ཚོས་ཙང་མོ་རང་ལ་ཡང་ངས་དགའ་བའི་ཡི་གེ་འདི་བྲིས་ཡིན་པཱ་ལགས། ངས་ཡི་གེ་འདི་ག་འདི་བྲིས་ཡིན་པཱ་ལགས་ཧ་གོ་ཡ། གུས་ཤིང་སྙིང་ནས་བརྩེ་བའི་བདག་གི་ཉ་ཆུ་དང་མི་འདྲ་བའི། སྙིང་སྡུག་ལགས། ང་སྐྱེས་པ་ནས་བཟུང་ང་རང་གཉིས་སྐྱེ་སའི་སྨན་ཁང་གཅིག་ཡིན་ཙང་ཉལ་ཁྲི་གཅིག་ནས་ང་སྨན་སྦྱར་དགོས་དུས་ནས་རང་ལ་དགའ་པོ་ཡོད་རྒྱུ་གི་ཚོར་བ། ང་རང་གཉིས་ཀ་ལོ་སྐྱེ་སའི་སྨན་ཁང་གཅིག་རེད། ག་རེ་ལ་མི་དམངས་སྨན་ཁང་ང་ཚོ་ལྷ་སའི་སྨན་ཁང་མི་དམངས་སྨན་ཁང་ལ་རེད། བུ་མོ་རང་ལ་ཡང་ངས་དགའ་དང་མ་དགའ་བཀའ་ཁྲིད་ནས་ང་སློབ་སྦྱོང་བྱས་པའི་སྐབས་དེ་རང་རྩ་ལ་ཡང་ཡོད་པ་ཡིན་པ་དེ་གྲུང་རིག་རིག་ཆགས་པ་དང་། ང་སྤོ་ལོ་རྩེ་དུས་ང་ལག་རྩེད་སྤོ་ལོ་རྩེ་དུས་ང་སྤོ་ལོ་ལག་པ་ཡང་མ་འགྲོ་རང་ཐོག་མ་དང་བླུག་ཐུབ་ཡ། རྐང་རྩེད་སྤོ་ལོ་རྩེ་དུས་ང་རང་རྩ་ལ་ཡང་འདུག་སྐྱོབ་དང་ང་གཟུགས་པོ་ཡང་དམིགས་བསལ་གྱི་ནུས་སྟོབས་ལས་གང་ལྟར་མ་དང་ངའི་གཟུགས་པོ་འདི་གང་ཚ་རང་ཆེད་དུ་བཟོས་ཤག་ངའི་མི་ཚེ་ནང་རང་མེད་པ་ཡིན་ན་ང་དབུགས་བཏང་ཐུབ་འདུག་ངའི་མི་ཚེ་རང་མེད་པ་ཡིན་ན་ང་བསྡད་པ་ཡིན་ནའི་ཆོག་མི་འདུག་བྱས་ཙང་ང་རང་ལ་དགའ་པོ་སྐྱོ་བོ་ཡོད། སྙིང་སྡུག་སྐུ་ཞིག་ད་ང་དགའ་བོ་འཁྲབ་ཡ་ལོ་ཚད་སླེབས་སོང་། ཕོ་ལོ་18་རྒྱས་སོང་། ང་སྔོན་མ་རེད་ན་དགའ་དེ་ད་ངས་ལོ་18་ཅིག་ལ་གཞི་ནས་ང་རང་ལ་ཡ་དགའ་གི་འདུག་ལབ་འདུག་ལམ་སང་པཱ་ལགས་ཁྱེད་རང་བུ་མོས་ག་བྲིས་འདུག་ལབ་ན། ང་འདི་གླེང་གཞི་རང་ལ་དགའ་བོ་ཡོད་ཟེར་བྲིས་ཤག་པཱ་ལགས། ད་དེ་ནས་པཱ་ལགས་འོ་ཙི་བུ་དེ་འདྲ་ཡིན་པ་ཡིན་ན་དངོས་གནས་ངའི་བུ་མོས་རང་ལ་ཡ་དེ་འདྲའི་དགའ་བོ་དང་རང་གིས་ང་ལ་ཡ་དེ་འདྲའི་དགའ་བོ་ཁྱེད་རང་གཉིས་ཕར་ཚུར་དེ་འདྲའི་དགའ་བོ་ཡོད་ན་ང་བུ་མོ་དེ་ལ་ཡག་པོ་བྱེད་མཁན་ཞིག་རག་པ་ཡིན་ན་ངའི་མིའི་མདོག་ལ་ར་བུ་རང་མདོག་དེ་སྐྱོ་བོ་དེ་ལ་མིའི་དངོས་གནས་ཡོན་ཏན་ཡོད་རྒྱུ་རོགས་ཞིག་འདུག་དེ་འདྲ་ཡིན་ན་བུ་མོ་གནམ་ཐེ་རོགས་ཅིག་བཀག་ཅིག་ཁྱོན་ནས་མེད་ད་པཱ་ལགས། པཱ་ལགས་ཁྱེད་རང་གི་མིག་ཤེལ་གོན་སྟངས་དེ་བལྟས་པ་ཡིན་ན་དངོས་གནས་སློབ་སྦྱོང་ཞེ་དྲག་ཡོད་ས་མི་ཡི་སྐྱོ་སྐྱོ་ཡིན། དངོས་གནས་པཱ་ལགས་ཁྱེད་རང་མིག་ཤེལ་གོན་ནས་གོས་རིང་ཆོག་ཤག་པཱ་ལགས་ཁྱེད་རང་ཡོན་ཏན་ཡོད་སྐྱོ་མི་ཆ་བྱས་ཙང་པཱ་ལགས་ཐུགས་རྗེ་ཆེ། ད་བྱས་ཙང་པཱ་ལགས་ང་འདུག་བྱས་གཞིས་ཆགས་ལ་ཡ་པཱ་ལགས་ཁྱེད་རང་གི་གཞིས་ཆགས་གང་ཚ་ངས་མགྱོགས་པོ་བཏང་གི་རེད། ད་ལྟ་པཱ་ལགས་ཁྱེད་རང་ཚོའི་གཞིས་ཆགས་ཀྱི་མི་མཐོ་ཤོས་ཤིག་འདུག་བ། རྒྱ་གར་མི་ཞིག་འགན་འཛིན་ཞིག་གི་མཉམ་དུ་སྐད་ཆ་བཤད་ཚར་ཡིན། གཞིས་ཆགས་མི་ཚང་མའི་ཁང་པ་མགྱོགས་པོ་བཏང་ཐང་ཤོས། དེའི་རྗེས་ལ་ཡ་གཞིས་ཆགས་ཀྱི་ས་ཁྲ་སྐྱོ་པོ་ཞིག་འདུག་བ་པཱ་ལགས། དེ་ནས་དགོན་པ་མི་འགྲོ་དུས་ག་ནས་ནི་ཆུ་ཚོད་ཕྱེད་སྐོར་ལ་ཁྱེད་ཚོས་ངའི་ཁམས་གསུམ་ན་འགྲོ་ཡ་ལམ་ཁ་ཚང་མ་མགྱོགས་པོ་བཏང་ཚར་ཡིན་ད། ད་བྱས་ཙང་ང་པཱ་ལགས་ཁྱེད་རང་བུ་མོ་ཧ་འདུག་བྱས་ཁྲིད་འགྲོ་གི་ཡིན། ད་ངས་འདིའི་ངོས་ནས་པཱ་ལགས་བུ་མོ་ཁྱེད་རང་ལ་དགའ་བའི་དགའ་ལུགས་མི་ཆོག་ད་ང་མོ་རང་མཉམ་དུ་ཤི་ཡ་དེ་ད་ལྟ་གཞི་ནས་རེད་བ། རེད་མ་རེད་པཱ་ལགས། བྱས་ཙང་པཱ་ལགས་ད་གནས་སྟངས་སྐྱོ་པོ་འདི་འདྲའི་འདྲ་བ་ཞིག་ངས་པཱ་ལགས་ཁྱེད་ཚོ་མཐོང་ཆུང་བཏང་མེད། ང་རང་སློབ་སྦྱོང་དང་འདི་འདྲ་བྱས་རྗེས་པཱ་ལགས་ཁྱེད་རང་བུ་མོ་འདི་མནའ་མ་ལེན་ཐུབ་ཡ་གི་གདེང་ཚོད་ཆེན་པོ་འདི་བྱུང་རེད། རེད་མ་རེད། བྱས་ཙང་པཱ་ལགས། ད་དེ་རིང་ནས་པཱ་ལགས་ཁྱེད་རང་ཉི་མ་ཉིན་ག་པཱ་ལགས་ཁྱེད་རང་བུ་མོ་ཉི་མ་རྟག་པར་རེ་ཞིག་ནང་ལ་ཡ་ཡོན་ཆབ་ཕུལ་ཤོག་ད་ད་དུས་ཚོད་ཡོད་མ་ད་སང་ཉིན་བུ་མོ་ཁེ་ན་ཌ་ལ་ཐོན་འགྲོ་ཡ་རེད་ངའི་མཉམ་དུ། བྱས་ཙང་ང་ཚོ་དཔལ་ལ་རོལ་བའི་མི་ཚེ་འདི་འདུག་ཆེན་འགོ་ཚུགས་པ་རེད། ད་པཱ་ལགས་འགོ་ཚུགས་ན་མ་རེད། བྱས་ཙང་པཱ་ལགས་སྐུ་གསུང་ཐུགས་ཅག་གནང་དགོས། པད་ཤག་དང་དེ་འདྲའི་གང་ག་ཁྲིད་ན་ཤར་རྒྱག་ངོ་ཚ་བ་ཡིན་ན་ང་ལ་ཡ་ལམ་སང་སེན་མི་ལ་བཏང་དང་ངས་པཱ་ལགས་ཁྱེད་རང་ཨེ་ཁོང་ད་ཐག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 ་བཟོས་ཤག་འགོ་ཚུགས་སོང་པཱ་ལགས། ད་འདི་ག་རེ་ལབ་ན་ངའི་བུ་མོ་མོ་རང་འདུག་བྱས་མནའ་མ་ལེན་པའི་ད་སྐོར་ལ་ཡ་བརྒྱུད་རིམ་དང་དགའ་བའི་དགའ་ལུགས་དེ་རེད། ད་བུ་མོ་ཕྱི་རྒྱལ་སླེབས་ཚར་དུས་ག་ནས་མདོག་སྟོན་ཡག་དེར་ད། ད་ང་ད་ཕྱི་རྒྱལ་སླེབས་ད་ཅིག་སླེབས་རོགས་ད། ད་ཉ་ལ་སི་ཏོ་གོ་ཆོ་ཆོ་ཉེ། ཝེ་སྙིང་སྡུག་ད་ང་དངོས་གནས་ད་ང་དེ་རིང་གཉིད་ལམ་ཟེར་རེད་འདུག་ཡ། དངོས་གནས་རང་ལ་ཡ་སྔོན་མ་ནས་འདུག་བྱས་དགའ་དེ་ཨ་ནི་ད་ལྟ་ཧོབ་ད་ལ་ང་རང་ཉིད་ཕྱི་རྒྱལ་འགྲོ་ལས་ད་ཅི་ད་ང་ལས་ཀ་བྱེད་སའི་ལས་ཁུངས་འདི་ཕ་གི་འདི་ཕེབས་འདུག་ཕ་གི་བྱས་ང་ཚོ་ལས་ཁུངས་བྱས་འདི་གི་ད་ང་ཅི་ད་ས་གནས་འདི་གི་ད་ང་ཚོ་གཞུང་འཛིན་འདྲ་བོ་ཅིག་ཡོད་ར། འདི་གི་ཅིག་ད་དྲུང་ཆེ་འདྲ་བོ་ཅིག་ང་མི་ཆེན་པོ་ཆེན་པོ་དེ་ར་ཅིག་མང་པོ་ངོ་ཤེས་ད་འདུག་བྱས་ད་སོ་སོ་སློབ་སྦྱོང་བྱས་པ་ཡིན་ན་ཨ་ཕའི་བུ་ལ་ཡོན་ཏན་ཡིན་ན་ག་འདི་ཁྲིད་ལ་བདག་པོ་མེད་ལ་འདུག་ཨ་ནི་ཡང་ངོ་ན་དུ་བ་བདག་པོ་མེད་སྐྱོ་བྱས་ང་ལ་ཡ་རྐུབ་བཀྱག་མང་པོ་རག་བྱས་ད་འདུག་བྱས་ལྷོད་ལྷོད་བྱས་ནས། གནས་སྟངས་ཡག་པོ་ཆགས་བསྡད་ཡོད་རེད་མ་རེད། ཁྱོད་ནི་སྐྱོང་མ་ལ་ཉེ་ཞིག་ཏུ་སྐད་ཆ་མང་དག་ཁ་ཞིག་ཏུ་ཆོ་རིན་པོ་ཉི་མ་འདི་ཡོད་བསམ་མ་སོང་། སྐད་ཆ་མང་ཞིག་གདོང་ལ་ཡ་ཕྱེ་མ་གཏོར་ཉེ་འདྲ་ཞིག་སྐྱོང་མ་ལ་ཉེ། འོ་ཙི་སྙིང་སྡུག་རང་ག་རེ། རྒྱ་གར་ལ་ཡ་བསྡད་དུས་རང་རྣམ་འགྱུར་ཡག་པོ་ར་ཞིག་ཏུ་དེ་སླེབས་དུས་ང་ནས་རང་ཀུ་ཅོ། ང་མཐོང་བར་བུ་སུ་དོ་བར་ཞུ་ཅིག་ཏུ། མ་རེད་ད་ལྟས་སུ་ཡང་རྣམ་ཤེས་དེ། མ་རེད་ཟེར་ད་ཡང་ད་རྣམ་ཤེས་དེ་ལྟས་ཤིག་སྒུལ་ཤུགས་ལོག་བསྡད་པར་བ་ཨ་ཉེ་རང་ལ་ཡང་རྣམ་འགྱུར་ངན་པ་སྟོན་པ་དེ་མེད་ད་ཡང་། ཕྱི་རྒྱལ་ལ་ཡང་སླེབས་ར་དཀོན་མཆོག་གསུམ། ལྟས་སུ་རྣམ་ཤེས་དང་དུས་ཚོད་ཏག་ཏག་མ་རེད་ལྟས་སུ་ཁྱེའུ་མེད་ཁྱོད་ར་ཞིག་སོ་སོ་གཞིས་ཆགས་དྲན་ཉེན་སུ་རེ་བྱེད་ཀྱི་འདུག་ཧ། ད་གལ་ཡོད་མ་རེད། ཨ་ནི་ང་འདུག་བྱས་ལས་ཀ་འགྲོ་གི་ཡིན། རང་ལྷོད་ལྷོད་བྱས་ནས་འདུག་བྱས་བསྡད་ཨ་མགོ། ངས་འདུག་བྱས་ནས་དེ་ཨ་ནི་ང་ཚོའི་གཡས་གཡོན་དུ་ལ་ཡ་བོད་པ་ཞེ་དྲག་མཐོང་ཡ་ཡོད་མ་རེད། མང་ཆེ་ཨིན་ཇི་འདྲ་བོ་རེད། རང་ལྟས་བྱས་རང་ཨིན་ཇིའི་སྐད་རང་དེ་ཤེས་དགོས་ར། ད་དགོང་དག་ཨ་ནི་ག་ལེ་ག་ལེ་བྱས་ནས་ང་ཚོ་བོད་པ་ཡོད་ཐོག་ཕར་སྤོས་ཆོག་རེད་མ་རེད། རང་བོད་ཡུལ་བྱས་ན་ལམ་སང་སྤོ་ཐུབ་མ་ར། ཚང་མ་ཧོབ་ད་ཨ་ལོ་རྒྱག་པ་བྱས་ནས་ཡང་ལས་སླ་པོ་ཡོད་མ་ར། ད་ང་ལས་ཀ་འགྲོ་ཡིན་ད། ད་ང་ལས་ཀ་འགྲོ་ཚར། ད་ང་ལས་ཀ་འགྲོ་དུས་ག་ནས་ད་ངའི་ཨ་ཅེ་གིས་ད་མོ་རང་ཡུལ་པོ་འདྲ་བོ་ཆགས། ཨ་ནི་གཡས་པའི་གྲོང་པ་དང་དེར་ད། ད་ཨིན་ཇི་དང་ཚོ་ཡང་ཆོས་པ་ཞེ་དྲག་ཡོད་མ་ར། ད་ག་ལེ་ག་ལེ་ངའི་ཨ་ཅེ་རུ་ཡས་འགོ་བཙུགས་ཡ་ཆུ་བ་ག་དེ་སུ་འགྲོ་མེད་འདི་གི་ཤེའོ། ད་ཡིན་དུས་ངའི་ཨ་ཅེ་ད་ངའི་ཨ་ཅེ་གི་རྩ་ལ་ཡ་གྲོང་པ་ཁྱིམ་མཚེས་ཅིག་ར་མེ་ཌམ་ཐོམ་སོན་ལབ་རེད། མེ་ཌམ་ཐོམ་སོན། ཏིག་ཏིག་ཏིག Oh, hello, how are you? Oh, hello, how are you? My name is Madam Thompson. I'm your neighbor. You are from India. You are such a beautiful girl. Are you still alone at your home? It's not boring? Okay, madam, it's okay. I'm a little bit boring because my husband is always going to work, so I don't have no time to talk. I don't know anything about here. Oh, you don't worry. If you have problem, you tell me. I will bring you a small market if you want or not. Oh, yeah, it's so nice. If you are very, it's not easy here, you should come with us. Some party here we go. Are you okay or are you like or are you don't like? Madam Thompson, it's okay. So I should will tell my husband first. I take a permission to go outside. Otherwise, he become angry. It's not good, you know. What the hell are you talking? Now is the 21st century. You know, take a permission from your husband. You have your own freedom. If you are going to toilet, you should take a permission for him. Let's go party. ད་དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ཅེ་པར་ཊི་ལ་འགྲོ་ཡ་འགོ་བཙུགས། ཅིག་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ཅེ་ཐོ་ཊོ་ལ་འགྲོ་ཡ་འགོ་བཙུགས་ནས་ད་རྙོག་དྲ་དེ་ག་ལེ་ག་ལེ་སླེབས། ད་ང་ཡོད་མ་རེད་ནང་སླེབས་ར། ཏག་ཏག་སྙིང་སྡུག་རང་ག་རེ་བྱས་སོང་། ད་ཚེ་བརྟན་བཀྲ་ཤིས་ལྕགས་སྲིན་པོ་ཞིག་རག་མ་སོང་། ད་ང་མགོ་ན་གི་འདུག་ང་གཞིས་ཆགས་དྲན་གི་འདུག་ང་གཅིག་དྲན་གི་འདུག་གསུམ་དྲན་གི་འདུག་ལབ་བསྡད་བྱས་ཨ་ནི་ལམ་སང་ཁོ་རང་ང་ལ་ལྕགས་སྲིན་པོ་བཟོ་ཡ་འཇོག་ཨ། འོང་དེ་གི་ཨ་ནི་ངེད་ཀྱིས་མོ་རང་ལ་ཡང་སྙིང་རྗེ་ད་ཕྱི་རྒྱལ་སླེབས་དུས་ང་ནས་དཀའ་ལས་ཁག་པོ་ར་བྱུང་ཡོད་ཀྱི་རེད་བསམ་བྱས་ངས་མོ་རང་ལྕགས་སྲིན་པོ་ཞིག་ར་བཟོས་པས། ད་གློ་བུར་ཧོབ་ཏག་ཅིག་ལ་ཡ་ང་ལ་སྤུན་ཀྱག་བུ་མོ་ཅིག་ཡོད། ད་དེ་བུ་མོ་དེ་དཔེ་མི་སྲིད་ཀྱི་ཡ། འཁྲབ་ཏོ་རོབ་ཅིག་ལབ་ནས་འཁྲབ་ཏོ་རང་མར་ད་དཔེ་དེ་ཡི་ལང་ལ་ཤོར་རྒྱུར་ད་ཡིན་ནས་སྤུན་ཀྱག་ཡིན་དུས་ང་ལ་བརྩི་དགོས་ར། ད་མོ་རང་ཉི་མ་གཅིག་ནང་ལ་ཡ་སླེབས་འདུག་ཧོབ་ཏོ་ལ་ཡ། ཏག་ཏག་ཨ་ཅག་ཨ་ཅག་རང་གཅིག་པོ་ནང་ལ་བསྡད་བསྡད་ཡོད་ཨ། ཨ་ཅག་རང་ནི་དཀོན་མཆོག་བུ་སུ་ཐོག་ཏེ་ས་ཆ་འཁྱམ་སྐོར་དང་སྣང་བ་སྐྱིད་པོ་བྱེད་དང་། ཅོག་ད་ཉིན་མ་ཉིན་ང་ལས་ཀ་ཐོམ་བསྡད་ཅོག་ལ་ག་རེ་ད་རེད། ཅོག་རང་ཨ་ཅག་རང་དགའ་ད་ཨ་ཅག་རང་ཅོག་ལ་དགའ་གི་ད་དགའ་མི་ད་དྲང་པོ་བཤད་ཨ་ཅག་ལབ་ད་ལབ་ད་ཅེ། ཨ་ཅག་རང་ཅོག་ལ་དགའ་གི་ད་དགའ་གི་མི་འདུག་ཅེ་ཨ་ཅག་ཨ་ཅག་རང་ཅོག་ལ་དགའ་གི་འདུག་དགའ་གི་མི་འདུག་ཨ་ཅག་རང་ཅོག་ལ་དགའ་གི་འདུག་དགའ་གི་མི་འདུག་ཅེ་ང་ལབ་ད་ཨ་ཅག་ང་ཅག་པ་ལ་ཞུ་གིན་ད། ལམ་སང་ཨ་ཅག་གིས། ད་ཚེ་བརྟན་བཀྲ་ཤིས་མཉམ་དུ་མི་ཚེ་སྐྱེལ་ཡ་འབྱོར་བ་དཀོན་མཆོག་གསུམ་ཏོག་ཙམ་ཅིག་བོ་རིང་འདུག་ཡ། ཁོང་ཚོ་དེབ་བཏང་ཉེར་བ། ང་ཚོ་ཏོག་ཙམ་གཞིས་ཆགས་ལ་བསྡད་དུས་ངོས་ནས་ཕ་མའི་ཁ་ལ་ཡ་བལྟས་བྱས་ཏོག་ཙམ་ཉམ་ཆུང་བསྡད་ཡོད་མ་ཤེས། དངོས་གནས་ང་ཚོ་ལས་སིལ་བུ་གོ་འདུག་བ། ཉི་མ་སྦེང་ལོར་ཀོ་ལེཇ་འདུག་བ་ལ་ང་ཚོ་པར་ཊི་ག་ཚད་འགྲོ་གི་རེད་ད། ཚེ་བརྟན་བཀྲ་ཤིས་མཉམ་དུ་བསྡད་ར་ཡོད་བོ་རིང་འདུག་ཡ། དེབ་ཁང་འདི་འདྲའི་སླེབས་སྐྱོ་འདྲ་བོ་འདུག་ཁོའི་མཉམ་དུ་ཆང་ས་སྐྱེལ་ར། དེབ་བཙོང་ས་འདི་འདྲའི་དེབ་ཁང་འདི་འདྲའི་མཉམ་བསྡད་སྐྱོ་འདྲ། ཉི་མ་རྟག་པར་དེབ་ལ་མིག་ཤེལ་འདི་ནུ་གུ་ག་བཤད་རྗེས་སྙིང་སྡུག་ཆ་ནག་པོ་ཞིག་བཟོས་དང་ཅིག་དངོས་གནས་ཅིག་གོ་ར་བ་ཅིག་རོ་མན་ཊིག་ཚ་བོ་འདྲ་ཅིག་ཅིག་ཡོད་ར། ཨ་འདི་ཅི་མི་འདུག་ད་ཉོབ་བྱས་ཤི་རོ་ཤི་རོ་ཅིག་ད་སྙིང་རྗེ་རླུང་རྟ་སྐྱིད་འགྲོ་རང་བཅུག་གི་ཁྱེད་ཁྲིག་སོང་། ཨ་ཅག་ངས་རང་གཅིག་ལབ་པས་རླུང་མ་ཟ། ང་ཚོའི་གྲོང་པའི་སྐྱེ་དམན་མོ་ཞིག་འདུག་ཡག་པོ་སྐྱོ་བོ་ཡོད་རེད་ད། མོས་ཉི་མ་ང་ལ་ཡ་མང་པོ་ཁྲིད་འཁྱམ་པ་ཁྲིད་བྱས་ད་ང་སྐྱོ་སྐྱོ་བོ་འདུག་ཨ་ཅག་ང་ད་ཆང་ས་རྒྱབ་མེད་ག་རེ་བྱས་ན་ན། ཕྱི་རྒྱལ་སླེབས་དུས་ཆང་ས་རབ་རྒྱབ་ཏོག་ཙམ་ཆོས་ས་རྒྱབ་མི་འདུག་ང་ཚོ་ཡང་འདུག་བ་ཕྱི་རྒྱལ་ལ་ཨ་ཅག་ག་ས་ག་ལ་འགྲོ་འགྲོ་འདུག་ཨ། ཨ་ཅག་སྣང་བ་སྐྱིད་པོ་བྱེད་བར་ད་མི་ལུས་གཅིག་མ་ཞིག་ཡོད་མ་རེད་བ་ངོ་། ད་ཨ་ཅག་རང་ཉིན་རྟག་པར་ཁྱོ་ག་གདོང་ལ་ཡ་ཅ་ལག་ད་བྱས་བསྡད་བསྡད་པས་ཐད་ཀར་ཨ་ཅག་རང་དེ་ལ་འཛིན་གྲྭ་ག་ཚོད་དེར། འཛིན་གྲྭ་དེ་འདྲ་བོ་འདྲ་བོ་དེ་ད་ཡོད་ཉོག་པོ་འདུག་ཡ། ང་ཡི་ལོ་ཆེན་པོ་དམ་སྟེ་མ་རོ་ཡ་ནང་ལ་གཅིག་པོ་བསྡད་བསྡད་ན་བྱས་ན་ཨ་ཅག་གལ་ཡོད་མ་རེད། ད་ཏོག་ཙམ་ཏོག་ཙམ་ཨ་ཅག་ང་ཚོ་འཁྱམ་པར་འགྲོ། དེ་ནས་ངས་ཨ་ཅག་གཅིག་འཁྱམ་གཉིས་འཁྱམ་གསུམ་འཁྱམ་ད་ཨ་ཅག་བེད་ལོང་ལ་ཡ་ཆོད་བྱས་ད། བེད་ཨ་ཅག་ཁྲེབ་ཏོ་ཁྲེབ་རྐྱང་ཆགས་བྱས་ད་བེད་ད་འདི་ངས་བྱེད་ལྷག་གོ་རེད། ད་ཉི་མ་གཅིག་ངས་ཨ་ཅག་ལ་ཡ་ད་ང་རང་དུས་ཚོད་ཏོག་ཙམ་རག་རག་སོང་། ནང་ལ་ཡ་འདུག་བྱས་དེབ་ར་ཀློག་བསྡད་ལམ་སང་ངས། སྙིང་སྡུག་དགོངས་དག་ངོ་། ད་དེ་ཉིད་དུ་བ་ངས་རང་ལ་ཡ་ཅིག་དུས་ཚོད་ར་སྟོན། རང་མཉམ་དུ་མེ་ཏོག་ལྡུམ་རའི་དཀྱིལ་དུ་འཆམ་འཆམ་ར་ཕྱིན། ང་རང་ཚོ་ཕར་ཚུར་ཧ་ཧུ་ར་བྱས། ངས་ངོ་ཤེས་ཀྱི་འདུག་ད་དུང་དུས་ཚོད་རྩ་བ་ཉིད་ནས་བྱུང་མ་སོང་དགོངས་དག་ད་ངའི་ལས་ཀ་འདི་ཡིན་གཞུང་འབྲེལ་མང་པོ་ཅིག་མཉམ་དུ་འབྲེལ་བ་ཡོད་དུས་ང་རང་ཅིག་ང་ཚོ་སྤྱི་པ་ལ་ཕན་པའི་ལས་ཀ་འདི་བྱེད་དུས་གཞུང་དོན་དེ་དག་བྱེད་དུས་སྒེར་དོན་དེ་ཏོག་ཙམ་ཅིག་ཟུར་ལྷག་འགྲོ་འདུག་དགོངས་དག་ད་དེ་རིང་ང་རང་མཉམ་དུ་ཁ་བཙུམ་སྐྱེ། ཁ་ལོ་ཁྱེད་རང་ཨ། ཁྱེད་རང་ང་ལ་ཡ་མཉམ་དུ་འཁྱམ་པར་འགྲོ་བྱས། ང་ཁྱོད་རང་གདོང་པ་མཐོང་ར་ཁྱེད་སྐྱོང་མེད་ཁོར་ལངས་འདུག་ང་རང་ཉི་མ་ཁྱེད་ཁོ་སྐད་ཆ་མང་མདོག་ཁ་ཆེར་དེ་འདྲའི་ཁེངས་པ་ཨེ་འགྲོ་འཁྱམ་པར་འགྲོ། སྐད་ང་ཁྱེད་རང་རྩ་ནས་ཁ་ཁ་བྱེད་ཡག་གི་ཡི་གེ་གོ། ང་ཁྱེད་རང་རྩ་ནས་ཁ་ཁ་བྱེད་ཡག་ཡི་གེ་གོ། ང་ཁྱེད་རང་མཉམ་དུ་མི་ཚེ་སྐྱེལ་ཐུབ་སོང་། ཁྱེད་རང་མཉམ་དུ་མི་ཚེ་སྐྱེལ་ཁ་བྱེད་ན་ང་སྨྱོན་པོ་ཆགས་ས་རེད། ངའི་གཞོན་ནུའི་ལང་ཚོ་དེ་རྦད་དེ་ཁོ་རང་མེད་པ་ཆགས་སོང་ཨ། ཁྱེད་རང་བཟོས་སོང་ཨ། སྙིང་སྡུག་ངས་རང་ལ་ཡ་སྔོན་མ་ནས་བཀའ་གཏད་ཡིན། ད་ད་ལྟ་རང་གིས་ང་ལ་ཡ་མདོག་སྐྱོ་པོ་འདི་འདྲ་སྟོན་བྱས་ང་མཉམ་དུ་ཁ་ཁ་ཅིག་ལ་ཉན་འདི་ངའི་བསམ་ཡུལ་ལས་འདས་པའི་སྐད་ཆ་འདྲ་བོ་ཆགས་སོང་སྙིང་སྡུག་ངས་ཆུང་ཆུང་ནས་རང་ལ་ཡ་བཀའ་གཏད་ཡིན། སྨན་ཇར་ནས་རང་ལ་ཡ་བཀའ་གཏད་ཡིན། སྨན་ཇར་གོ་དུས་ད་ག་ཁྱེད་ཤེས་འདུག་པས། ད་ང་ཟ་ག་རེ་རྒྱབ་རེད་ཨ་ཅེ་འདི་འདྲ། སྐུ་མཁྱེན། འདིའི་སྐད་ཆ་མ་རེད་ཀྱེ། ཁྱེད་རང་བསྡད་ས་གང་ཚང་ཨིན་ཇིའི་གཡས་གཡོན་ཚ་ལ་ཡ་བསྡད། ང་རྣ་བ་སྐྱིད་པོ་བྱུང་ད་སྐད་ཆ་བཤད་ནས་བཤད་ས་མི་འདུག་འདུག་བ་རེད། ད་ཕ་ད་ནི་རྨོ་གོབ་ཟེར་རེད་བྱས། ཕའི་ད་ནི་སྤོ་རྒྱལ་གོ་དེ་བྱས། དེའི་འོག་ལ་ཡ་བལྟས་པ་ཡིན་ན་ནི་དཀོན་མཆོག་ཤིང་ཏོག་ཚོ་ཉ་སྤོ་མོ་ཁ་ཤས་ཤིག་ཐོན་འདུག་ཀྱང་། ད་ང་ཁྱེད་རང་མཉམ་དུ་མི་ཚེ་སྐྱེལ་ད་ནི་སྨྱོན་པོ་ཆགས་ས་རེད། ང་ཁ་ཁ་བྱེད་ཀྱི་ཡིན། ད་རང་འདི་མ་ལབ་ཤིག་ངས་རང་ཆེད་དུ་དཀའ་ལས་མང་པོ་བརྒྱབ་ཡིན་སྐུ་མཁྱེན། ཁ་ཁ་བྱས་སྐད་ཆ་དེ་མ་བཤད། ད་ཁ་ཁ་བྱས་ན་ག་རེ་དཀའ་ལས་འདུག་བ་ཚ་ལགས་ལ་སྤུ་གུ་ནི་ཡོད་མ་རེད་ཁྱོད་རང་། སྤུ་གུ་ར་བྱོས་ནས་ཡང་བསམ་བློ་བཏང་ཡ་ཡོད་རེད་བ། ཁྱོད་ད་སྤུ་གུ་བཟོ་ཡ་དུས་ཚོད་མི་འདུག་བ། སྙིང་སྡུག་ཨ་ཙི་ད་ག་ལ་སྤུ་གུ་བཟོ་ཡ་དུས་ཚོད་མེད་པ་དེ་མ་རེད་ད། ངས་ནམ་རྒྱུན་རང་ཚ་ལ་ཡ་ཏེས་ལབ་དུས་རང་ལམ་སང་ཉལ་ག་འགྲོ་གི་འདུག་ཨ། ངས་སྙིང་སྡུག་ཚུར་ཤོག་ད་ལབ་དུས་རང་ལམ་སང་ཁྲོས་བྱས་ཕར་མཆོད་ཁང་ནང་ལ་ཕྱིན་སྒོ་རྒྱག་པས། ཨ་ནི་ང་ཏེས་དཀའ་ལས་ཁག་པོ་འདུག་ངས་རང་ལ་ཁྱེད་ལབ་ཐུབ་མི་འདུག་རང་གས་ཚུན་ཚོད་ང་རང་གཉིས་བར་དུ་ལ་ཡ་ཁ་མ་ཟ་མི་རག་དགོངས་པ་ར། སྐུ་མཁྱེན་ང་ལ་གོ་སྐབས་ཅིག་སྤྲོད་དང་། ད་ཚེ་བརྟན་བཀྲ་ཤིས་གོ་སྐབས་སྤྲད་ཐུབ་ས་མ་རེད། རང་མཉམ་དུ་མི་ཚེ་སྐྱེལ་ཐུབ་ཡ་མི་འདུག་རང་མི་ཡག་པོ་འདུག་སྤྱི་པའི་ཐོག་ལ་ཡག་པོ་འདུག་ཡིན་ནའི་རང་དངོས་གནས་འཚོ་བ་སྐྱེལ་སའི་མི་དེ་རེད་འདུག་རང་གིས་ང་སྨྱོན་པ་བཟོ་ཟེར་རེད། ད་ངས་དེ་རིང་རང་ལ་ཡ་གཅིག་ལབ་པོ། ག་རེ་ལབ་ཡ་ཡོད་ཨ། བ་རུ་དུ་བ་དྲ་མར་བྱེད་མེད། རང་རླུང་མ་ཟ་ཨ། ག་རེ་བྱས་ནས་རླུང་མ་ཟ། ཉི་མ་རང་ནང་ལ་ཡ་ང་སླེབས་སོང་ང་རང་གིས་ཇོན་བོན་ལབ་མི་གཅིག་ཁྲིད་སླེབས་སོང་ང་། ཨིན་ཇིའི་ཕོ་གསར་མ་སལ་ཡོད་རྒྱུ་མ་སལ་ཡོད་རྒྱུ་རྫིག་པོ་རྒྱ་བོ་ཅིག་ནང་ལ་ཡ་ཁྲིད་སླེབས་སོང་ང་། ཨ་ནི་དེ་སང་ང་གཉིས་བར་དུ་ལ་ཡ་དགའ་རོགས་རྙོག་དྲ་དེ་འགྲོ་བསྡད་ཡོད་ཨ། ད་འགྲིག་སོང་། ད་འགྲིག་སོང་། དངོས་གནས་འགྲིག་སོང་། རང་ངའི་རེད་མི་འདུག་རང་ངའི་རེད་མི་འདུག་རང་གཞན་པའི་གི་རེད་ཤག་ད་གལ་ཡོད་མ་རེད། ངས་བློ་རྩེ་གཅིག་ལ་ཡ་འགྲིག་བྱས་རང་ལ་ཡ་དེ་འདྲས་ཀྱི་དུས་ཚོད་བཏང་ཡིན། ཡིན་ནའི་རང་གིས་ངའི་སེམས་འདི་བསད་སོང་ད་རེས། རང་གིས་བོད་པའི་མི་གཅིག་མཉམ་དུ་འཁྲུག་པ་ཡིན་ནའི་ང་གལ་བསམ་སོང་མ་རེད། ད་བྱེད་དུས་རང་གིས་ངའི་ཁྲིད་ཡོད་ཀྱི་ཨིན་ཇི་གོ་སི་ཁོའི་མཉམ་དུ་མི་ཚེ་སྐྱེལ་རེད། ཕལ་ཆེར་རང་གིས་ཁོའི་རྒྱུ་དང་མིང་མཚན་སྙན་གྲགས་དེ་རྣ་བར་འགྲོ་རེད། ངས་དངོས་གནས་རང་སློབ་གྲྭ་ནས་སྔོན་མ་ཆུང་ཆུང་ནས་དགའ་བསྡད་རྒྱུ་དེ་ཕལ་ཆེར་ནོར་ཤག་རང་ལ་ཡ་བུ་ཆུང་དགའ་ཉན་མཁན་གཅིག་ང་ཡིན་པ་དེ་དངོས་གནས་ནོར་འཁྲུལ་ཤོར་ཤག་ད་གལ་ཡོད་མ་རེད། ང་རང་གཉིས་བར་དུ་སྤུ་གུ་ཡོད་མ་རེད། ང་རང་གཉིས་བར་དུ་ལ་གལ་ཁུ་ཆོད་མ་རེད། བྱས་ཙང་རང་སོ་སོའི་ལམ་ཁར་རྒྱུགས། ང་ང་རའི་ལམ་ཁར་བཞག་རོགས་ཞེས། ཡིན་ནའི་ངས་ད་ལྟ་བར་དུ་རང་ལ་ཡ་ག་རེ་བྱས་ཡིན་ནའི་ལྷད་བྱས། ལྷད་མེད་ད། ལྷད་མེད་ད། ད་རྒྱུགས། ད་རྒྱུགས། ད་ངའི་མདུན་ལ་ཡ་དྲང་མ་ར་མ་བྱེད། འདི་མེད་ན། སུ་ལ་ཡོད་ཨ་ད། ཨ་རག་བོ་ཏོར་དེ་མགོ་ལ་རག་ཡོང་ང་། རྒྱུགས། ད་འོང་འདི་འདྲ་བྱས་ནས་ནི་འདུག་བྱས་ཁ་ཁ་ཆགས་པ་རེད། ད་འདི་ངའི་སྒྲུང་འདི་ཁ་ཐུག་བཟོས་དུས་ང་ནི་གྲ་འགྲིག་པོ་ཅིག་དང་ཡག་པོ་བྱུང་མ་སོང་ར། ད་ཡིན་དེ་ཡོད་རེད། ད་མི་ཁ་ཤས་སེ་འདྲ་བོ་ཡིན་དེ་ཡོད་རེད། བུ་སློབ་སྦྱོང་ཡིན་ནའི་རེད། འཇོན་ཐང་ཡིན་ནའི་རེད། ག་རེ་ཡིན་ནའི་ཡག་ཐག་ཆོད་ཆོད་ཡིན། ཅིག་གཡོ་སྒྱུ་འོ་མ་ཅན་འདྲ་བོ་འདི་ཐུག་ཡིན་ན་མི་ཚེ་ནང་ལ་འདི་ཡོང་གི་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་འདི་ངས་ད་ག་འདུག་བྱས་ནས་སོ་སོ་བཟོས་མགྱོགས་སྒྲུང་རུ་བ་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དངོས་གནས་ཀྱི་ཡང་ཨ་ཅེ་ཟེར་དུས་ག་ནས་དཔེ་ཐིག་རེ་ཐིག་ཕྲེང་དེ་དཔེ་དེ་མ་ཅང་ཚེ་འོ་ཆོ་ནས་དཔེ་དེ། ཧབ་ཏ་གཉིས་གསུམ་དེ་ཀན་ཊི་ནིའུ་ཙེ་བསྡད་ཉན་དེ། པར་ཊི་ལ་འགྲོ་དུས་ག་ནས་དཔེ་དེ། རྐུབ་ཀྱི་འཇག་མ་ཞིག་དང་གནམ་ལ་མ་འཕུར་རྒྱུ་མ་འཕུར་བྱས་ནས་འདི་ཉལ་དེ་ཉལ་དེ་འདི། ཨ་ཅག་ཨ་ཅག་ཆང་ཐུག་གཅིག་རྒྱབ་དུས་ག་ནས་ཕར་རྒྱབ་ཏུ་མ་རྒྱབ་རྒྱབ་ནས་ཁོ་ཚོ་ཁྱི་དང་པེ་པེ་ངོ་མ་ཤེས་ཉན་དེ་འདི། ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ནའི་སྤྱི་ཚོགས་ག་འདི་ནས་ཡང་བུ་མོ་ཐ་ཤལ་དེ་འདི་མང་པོ་ཞེ་པོ་ཅིག་ཡོད་རེད། ད་ཁྱེད་རང་ཚོ་འདྲ་བོ་ཅིག་ནས་སོ་སོ་ཁྱོ་ག་ཡག་པོ་རག་དུས་ག་ནས་བདག་པོ་རྒྱབ་དང་ནོར་བུ་རང་ལ་ཡོད་དུས་ནོར་ཉམས་ཆོད་པའི་ནོར་བུ་གཞན་ལ་དུས་ག་ནས་ཕྱི་དྲགས་ཚར་བ་རེད། རེད་མ་རེད། བྱས་ཙང་འདི་ད་རེས་ངེད་ཀྱི་མིའི་འོག་ལ་ཡ། འདུག་ཅེས་བརྙན་ཐུང་བྲིས་ངས་ཁྱེད་རང་ལ་བཤད་དོན་ཡིན་ད། ད་ཡིན་ནའི་ངས་སྐད་བཤད་ཡོད་དང་ཚང་མ་ལོ་ད་ཅིག་བསམ་སྐྱོ་དང་སོ་སོ་རང་གི་རིགས་གཅིག་ལ་ཡ་ཙིག་ཅིག་སྐྱེ་སྟོབས་ཀྱི་འདི་ལ་ཡ་ཙིག་ཅིག་ངས་འདུག་ཅེས་རྩོམ་ཅེས་ཁ་ཐུག་གཏམ་བརྗོད་དུ་བཟོས་སྐྱོ་རེད། ཡང་དེ་མི་གཅིག་ལས་ཁྱོད་འདི་འདི་བྱས་རེད་ཕིག་འདི་ངས་རྩ་བ་ཡིན་ནའི་ཞུགས་མེད། ཡིན་ནའི་སྤྱི་ཚོགས་ཟང་ཟིང་གི་འདི་ནང་ལོགས་ལ་ཡ་ན་ཨ་ཅེ་འོག་མ་འདི་འདྲ་ཡང་འཁྲུག་པོ་འདི་འདྲ་ཡང་ག་ས་ག་ལ་ཡ་རྦད་དེ་འཁྲུག་བསྡད་ཉེན་འདི་འདྲ་ཡོད་རེད་ད་ཟེར་བྱས་ནས་ངས་ལབ་ཡ་ཡིན་ར། དོན་ཚན་ཡིན་པ་ནས་གཟབ་གཟབ་བྱེད་དགོས་ར། ད་བ་ཚ་ལགས་བར་དུ་འདི་ལ་ཡ་སྤུ་གུ་འདྲ་བོ་ཞིག་མེད་པ་ཡིན་ན་ཨོ་ཙི་རེད། ཡང་སྤུ་གུ་འདྲ་བོ་ཡོད་པ་ཡིན་ན་ཡང་ཧ་ལམ་ཁག་ཅིག་སྤུ་གུ་འདི་ཡང་དྭ་ཕྲུག་ཁང་ས་ལ་སྐྱེལ་དགོས་ཡ་འདྲ་བོ་ཅིག་དང་ཡང་མ་ཏི་སུའི་ཡང་ཡིག་ཚང་གོ་འདྲ་འདུག་བ་ལ་ཞྭ་ག་འགྲོ་ཡ་གནས་ཚུལ་འདི་བྱུང་མ་སྲིད་ཡ་ཡོད་མ་རེད་བ། བྱས་ཙང་རྣམ་པ་ཚོ་ད་ངས་ཡང་གཏམ་བརྗོད་འདི་གང་ཡག་པོ་བྱུང་ན་ཧ་གོ་མ་སོང་རེད་བ། ཡིན་ན་ངས་རྣམ་པ་ཚོ་ལ་ཡ་ཅིག་སྤྲོ་པོ་ཡོང་ཡ་ཞིག་དང་དངོས་གནས་སྤྲོ་སྣང་སྐྱེ་ཡ་ཆེད་དུ་འདུག་བྱས་འདི་སུ་ཡིན། བྱས་ཙང་ཚང་མ་ལོ་སྐུ་གསུང་ཐུགས་ཅག་གནང་གོ། ད་ང་ཡང་ནང་ཨ་མའི་ནང་ལོགས་ལ་ཡ་རང་ཁ་ལག་ཟ་ག་ཡོང་མེད་པས་ས། བྱས་ཙང་ད་ངས་ཨ་ཅེའི་ལག་རྩལ་དེ་ཨོ་ཟེར་རེད། ངས་ནང་ལོགས་ལ་ཡ་ཕྱིན་ཆད་ཨ་ཅེའི་བཟོས་སྐྱོག་ཚའི་ཁ་ལག་དེ་ཞིམ་པོ་ཅན་ཟས། སྤུ་གུ་དང་ཚོའི་མཉམ་དུ་ཡང་ལྷོད་ལྷོད་ཅན་དུས་ཚོད་ཞིག་སྐྱེལ། རྣམ་པ་ཚོ་རྗེས་ལ་ཡ་ག་ལེ་ག་ལེ་ཅན་ཨ་ནི་ང་ལ་ཡ་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་དང་ལའིཀ་ཤེར་གང་ཐུབ་ཐུབ་ཞིག་གནང་རོགས་གནང་རྣམ་པ་ཚོ། ངའི་ངོས་ནས་ཁྱེད་རང་ཚོ་སྣང་བ་སྐྱིད་པོ་བཟོ་གི་ཡོད་ས། མི་གཅིག་གཉིས་སྣང་བ་སྐྱིད་པོ་བཟོས་ནས་འདི་ང་ལ་དགོས་ཡ་ཡིན། ཡིན་ནའི་མི་གཅིག་གཉིས་གསུམ་ལ་ཕོག་པ་ཡིན་ན་ངས་སྙིང་ཐག་པ་ནས་དགོངས་དག་ཞུ་ཡ་ཡིན། ད་ང་ཚོའི་འདྲ་བོ་ཅིག་དངོས་གནས་ཧོ་ལི་ཝུཌ་དང་བོ་ལི་ཝུཌ་གི་ཨེག་ཊར་འདི་གས་མ་ར། ཡིན་ནའི་སོ་སོ་ལ་ཡ་གཅིག་དངོས་གནས་ I was born with intelligence, but education ruled me ལབ་འདྲ་བོ། ད་ང་རང་དངོས་གནས་སྐྱེ་དུས་དངོས་གནས་ཅིག་འདི་རང་གི་རྣམ་དཔྱོད་ཀ་སྐྱེ་རྒྱུ་མི་ཅིག་རེད་ཤག་ང་མི་ལུས་འདི་ལ་ཡ་ངས་འདི་འདྲ་བོ་ཅིག་སོ་སོ་ཡོད་རྒྱུ་འདི་ཨ་ནི་མི་ལ་ཡ་ཕར་ངོམ་བྱས་སྣང་བ་སྐྱིད་པོ་བྱས། འདི་ང་རང་དཀོན་མཆོག་རང་གིས་སྤྲད་རྒྱུ་རེད་ཤག་ད་འདི་ང་མར་སྟོན་ཡ་ལ་ཡ་ཞེད་དགོས་ཡ་དང་སྐྲག་དགོས་ཡ་དང་འཚེར་དགོས་ཡ་དང་ཆོག་མཆན་ཞུ་དགོས་ཡ་འདི་གལ་མི་འདུག་ངའི་ཨ་ཅེ་ནི་དགག་པ་རྒྱག་དགོས་ཅི་ཡོད་མ་རེད། བྱས་ཙང་ངའི་ཨ་ཅེ་ངོས་ནས་རྒྱབ་སྐྱོར་ཡོད་རེད། ངའི་ངོས་ནས་འདུག་བྱས་རྣམ་པ་ཚོ་ལ་ཡ་གོ་འདྲེ་གཏམ་གླེང་ལབ་དགོས་རེད། ག་རེ་ནས་འདུག་བྱས་ཤོག་ཚང་མ་གི་འདི་ལ་ཡ་དོན་དག་ར་དང་གནས་ཚུལ་ར་འདུག་ན་བསམ་བྱས། ཡང་འདིའི་བར་དུ་ད་ག་རང་ར་ང་ཚོ་པིག་ཅར་ཡིན་ནའི་ལྟད་མོ་ཡིན་ནའི་ཨི་མེ་ཇི་ནེ་ཤན་བྱས་ནས་བཟོས་བྱས་འདི་ལ་བྱེད་པ་རེད། འདི་ང་ཚོ་ཡང་ད་འདི་ལ་པོ་རོ་ཌིའུ་སར་ཡིན་ནའི་རེད། ཌའི་རེག་ཊར་ཡིན་ནའི་རེད། ག་རེ་ཡིན་ནའི་ད་ག་རང་ར་རོ་འདིའི་ནང་ལོགས་ལ་ཡ་ཅིག་མ་འགྲིག་པ་དང་འདི་བྱུང་ན་རྣམ་པ་ཚོར་དགོངས་དག་ཞུ། བྱས་ཙང་རྣམ་པ་ཚོ་སྐུ་གསུང་ཐུགས་ཅག་གནང་དགོས། རྗེས་ཀྱི་སྡེ་ཚན་ཐོག་ལ་ཡང་བརྗོད་བྱ་གཞན་པ་ཅིག་ག་ལ་མཇལ་ཡོང་ཟེར་བྱས། འོ་ལགས་སོ། ཐུགས་རྗེ་ཆེ། རྗེས་མ་ལ་མཇལ་ཡོང་། ཐུགས་ཅག་གནང་གོ།